ལགས་སེ། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཐད་གཏོང་གི་སི་ཏུ་ཞལ་ལུང་རྟགས་འཇུག་ཁྲིད་ཡག་གི་ཉི་མ་བཞི་པ་དེ་རེད། དེ་ཡང་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། རྟགས་འཇུག་ཟེར་ཡ་དེ་གི་བརྗོད་བྱ་ག་རེ་རེད་ཟེར་ན་བྱ་ཚིག་རེད། རྟགས་འཇུག་ཟེར་ཡ་དེ་དོན་ཚན་ག་ཚད་ཀྱི་ཐོག་ནས་བཤད་ཡོད་རེད་ཟེར་ན་བཞིའི་ཐོག་ནས་བཤད་ཡོད་རེད། ག་འདྲས་བྱས་ནས་བཤད་ཡོད་རེད་ལབ་ན། ཡི་གེ་དེ་གའི་དེ་ལ་ཕོ། མ་ནིང་། མོ། ཤིན་ཏུ་མོ་ལབ་ཡ་དེ་འདྲ་གི་མིང་སྦྱར་ནས་རྟགས་སྦྱར་ནས་བཤད་ཡོད་རེད། དེ་འདྲ་ཡིན་ཙང་ཁོ་ལ་རྟགས་འཇུག་ལབ་ཡོད་རེད། ཨབ་ཐར་རེད་པ། ད་ག་ནང་བཞིན་གྱི་དེ་ལ་ས་བཅད་བཞི་ཡོད་རེད་པ། ཡི་གེ་རྟགས་བྱ་བ་བཤད་པ། མིང་གཞིའི་རྟགས་བྱ་བ་བཤད་པ། སྔོན་འཇུག་རྟགས་བྱ་བ་བཤད་པ། རྗེས་འཇུག་རྟགས་བྱ་བ་བཤད་པ་ཟེར་ནས་བཞི་ཡོད་རེད་པ། དེའི་ནང་ལོགས་ནས་ཡི་གེ་རྟགས་བྱ་བ་བཤད་པ་ཟེར་ཡས་དེའི་ནང་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཡིན་པ་དེ་བཤད་ཀྱི་རེད་པ། ཚར་རེད། ཡི་གེ་རྟགས་བྱ་བ་བཤད་པ་ན། མིང་གཞིའི་རྟགས་བྱ་བ་བཤད་པ་དེའི་ནང་ལོགས་ལ། ཕོ། མ་ནིང་། མོ། ཤིན་ཏུ་མོ། མོ་གཤམ་ཟེར་ནས་སྡེ་ཚན་ལྔ་ནང་ལ་དབྱེ་བ་ཕྱེ་ནས་གཏན་འབེབས་བྱས་ཡོད་པ། གསུམ་པ། སྔོན་འཇུག་རྟགས་བྱ་བ་བཤད་པ་ཟེར་དེའི་ནང་ལོགས་ལ་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་ཡོད་པ། དེའི་ནང་ལོགས་ནས་གང་གིས་འཇུག་པར་བྱེད་པ་ཟེར་ཡ་དེའི་ནང་ལོགས་ལ་ག་རེ་བཤད་ཀྱི་རེད། སྔོན་འཇུག་ལྔ་ངོས་འཛིན་བྱེད་ཀྱི་རེད་པ། སྔོན་འཇུག་ལྔ་ག་འདི་རེད། བ། སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་འདི་རེད། ག་དང་ད། སྔོན་འཇུག་ལྔ་གི་ནང་ལོགས་ནས་ག་རེ་ཟེར་དགོས་རེད། མོ་ག་རེ་རེད། འ། སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་ག་རེ་རེད། མ་རེད་པ། དེ་ངོས་འཛིན་བྱེད། གང་ལ་འཇུག་གི་རེད་ཟེར་ལབ་དུས་ང་ཚོ་ཉི་མ་གཉིས་དུས་ཚོད་བཏང་ཡིན་པ། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་16་ལ་འཇུག་གི་རེད། ཨ་ནི་འཇུག་སྟངས་དེ་གས་དེ་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་ས་དང་། རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་ས་དང་། བརྩེགས་ཁོ་ན་གི་ཐོག་ནས་འཇུག་ས་དེ་གས་དེ་རིམ་པས་བྱས་ནས་སྦྱངས་ཡིན་པ། འོ་དེ་རེད། ད་དེ་གཞུག་གུ་དེ་ག་རེ་ལས་འགྲོ་གི་རེད་ཟེར་ནས། ད་གང་ལ་འཇུག་གི་རེད་ཟེར་ལབ་འོང་དུས་ཙམ་པ་ལ་རྩ་བ་ནང་ལོགས་ལ་ཕོ་ནི་ཕོ་དང་མོ་ལ་འཇུག་མོ་ནི་མོ་དང་མ་ནིང་ལ། མ་ནིང་ཡང་ནི་ཕོ་མོ་ལའོ། ཤིན་ཏུ་མོ་ནི་མ་ནིང་དང་ཨ་ནི་ག་སོ་རེད། མོ་དང་ཤིན་ཏུ་མོ་གཉིས་ལའོ་ཟེར་དེ་བཤད་རེད། ད་དེ་གཞུག་གུ་དེ་གནས་ཚུལ་འདྲ་པོ་ཅིག་ག་རེ་ཐོན་ཡོང་གི་རེད་ཟེར་དུས་ཙམ་པ་ལ་ཞར་ལ་མི་འཇུག་པ་ས་ག་འདྲ་ཡོད་རེད་ལབ་དུས་ཙམ་པ་ལ། ད་ཁ་སང་འཇུག་ས་དེ་བཤད་ཚར་དུས་མི་འཇུག་པ་ས་ཡོད་དེ་ལམ་སང་ཐོན་འགྲོ་བ། ཡིན་ན་ཡང་ད་སྟོང་པ་མིན་ཟེར་གྱི་ངས་ཚིག་དེ་མར་ཀློག་པ་ཡིན་ན། ཕོ་ནི་མ་ནིང་ལ་མི་འཇུག་ཨ་ནི་མོ་ནི་ཕོ་ལ་འཇུག་པ་མིན། མ་ནིང་རང་ལ་རང་མི་འཇུག་རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར། མ་ནིང་མོ་ཡང་དེ་བཞིན་ནོ་ཟེར་བྱས་ནས་ད་འཇུག་སྟངས་འདི་བཤད། འདི་ལས་སླ་པོ་ཞིག་རེད། དེ་འདྲ་ཡིན་ཙང་ང་ཚོ་འདི་དུས་ཚོད་བཏང་གི་མེད། ད་དེ་གཞུག་གུ་དེ་ག་རེ་བཤད་ཀྱི་རེད་ཟེར་ལབ་པ་ཡིན་ན། ཇི་ལྟར་འཇུག་ཚུལ་བཤད་དགོས། ཇི་ལྟར་འཇུག་ཚུལ་ཟེར་ཡ་དེ་ཏོག་ཙམ་གལ་ཆེན་པོ་རེད། ཇི་ལྟར་འཇུག་པ། ཇི་ལྟར་འཇུག་པ་ཟེར་ཡ་དེ་གི་ནང་ལོགས་ལ་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། ད་ཕོ། མ་ནིང་། མོ། ཤིན་ཏུ་མོ་དེ་གས་དེ་ག་འདྲས་བྱས་ནས་འཇུག་གི་རེད་ལབ་འོང་དུས། ད་ཚིག་དོན་དག་དེ་ལ་འདི་གསུངས་ཡོད་རེད། ཕོ་ནི་དྲག་པོའི་ཚུལ་གྱིས་འཇུག་ཕོ། ཕོ་དེ། སྔོན་འཇུག་ནང་ལོགས་ནས་ཕོ་དེ་ག་རེ་རེད། བ་རེད། རེད་བ། བ་དེ་སྒྲ་གདངས་ག་འདྲ་གི་ཐོག་ནས་འཇུག་གི་ཡོད་རེད་ཟེར་ན། དྲག་པོ་གི་ཐོག་ནས་འཇུག་གི་ཡོད་རེད། འོ་ཡ། དྲག་པོ། ཨ་ནི། མ་ནིང་རན་པར་འཇུག་པ་ཡིན་ཟེར། སྔོན་འཇུག་གི་ནང་ལོགས་ནས་མ་ནིང་དེ་ག་རེ་རེད། མ། ན་གི་གུ་ནི་ང་ནིང་། མ་ནིང་གི་ཡི་གེ་དེ་ག་རེ་རེད། ག་དང་ད་གཉིས་དེ་རེད་བ། ག་ད་གཉིས་དེ་རེད། དེ་གཉིས་དེ་སྒྲ་གདངས་ག་འདྲས་བྱས་ནས་འཇུག་གི་ཡོད་རེད་ཟེར་ན། སྒྲ་གདངས་དེ་དྲག་པོ་དྲག་པོ་མ་ཡིན་མཁན། ཞན་པོ་ཞན་པོ་མ་ཡིན་མཁན། རན་པོ་ཅིག་གི་ཐོག་ནས་འཇུག་གི་ཡོད་རེད། གཉིས་བྱས། མོ་ནི་ཞན་པའི་ཚུལ་གྱིས་དེ་རེད་ཟེར། མོ་ག་རེ་རེད། སྔོན་འཇུག་གི་ནང་ལོགས་མོ་ག་འདི་རེད། མོ་འ་རེད། མོ་འ་དེའི་སྒྲ་གདངས་ག་འདྲས་ཀྱི་ཐོག་ནས་འཇུག་གི་ཡོད་རེད་ཟེར་རེད། སྒྲ་གདངས་དེ་ཞན་པོ་གི་ཐོག་ནས་འཇུག་གི་ཡོད་རེད། སྒྲ་གདངས་ཞན་པོ། དམའ་བོ་ཐོག་ནས་འཇུག་གི་ཡོད་རེད། ཤིན་ཏུ་མོ་ནི་མཉམ་པས་སོ་ཟེར། ཤིན་ཏུ་མོ་དེ་ག་རེ་རེད། སྔོན་འཇུག་གི་ནང་ལོགས་ནས་ཤིན་ཏུ་མོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མ་རེད་བ། ཤིན་ཏུ་མོ་དེ་མ་རེད། མ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་འོང་དུས་ཙམ་པ་ལ་ག་འདྲའི་ཐོག་ནས་འཇུག་གི་ཡོད་རེད་ཟེར་ན། མཉམ་པོའི་ཐོག་ནས་འཇུག་གི་ཡོད་རེད་ཟེར་དུས་མའོ་མཉམ་མ་མཉམ། མའོ་མཉམ་མ་མཉམ། མཉམ་པོ་ཟེར་ན་ག་ལ་གོ་རེད་ཟེར་ན་ཤིན་ཏུ་ཞན་པོ་ལ་ཟེར་གི་ཡོད་རེད། ཤིན་ཏུ་ཞན་པོ། འོ་ཡ། དེ་དོན་དག་དེ་ད་ག་རང་ལབ་དགོས་རེད། དེ་ངས་ཡང་བསྐྱར་ཡང་བསྐྱར་ཞུ་གི་མེད་ད། ཕོ་ནི་དྲག་པོའི་ཚུལ་གྱིས་ཏེ། མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ་པས་སོ་ཟེར། ཕོ། སྔོན་འཇུག་གི་ཕོ། བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེའི་ཚེ་སྒྲ་གདངས་དྲག་པོའི་ཐོག་ནས་འཇུག་གི་ཡོད་རེད། སྔོན་འཇུག་གི་མ་ནིང་ག་ད་གཉིས་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ་སྒྲ་གདངས་རན་པོའི་ཐོག་ནས་འཇུག་གི་ཡོད་རེད། སྔོན་འཇུག་གི་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེའི་ཚེ་སྒྲ་གདངས་ཞན་པོའི་ཐོག་ནས་འཇུག་གི་ཡོད་རེད། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེའི་ཚེ་སྒྲ་གདངས་ཤིན་ཏུ་སྙོམས་པོ། མའོ་མཉམ་མ་མཉམ་ཟེར་དུས་ཙམ་པ་ལ་ཤུགས་ཆུང་ཆུང་ལ་ཟེར་དགོས་རེད། མི་དེ་མཉམ་ཆུང་ཆུང་རེད་ཞེས་ཟེར་གི་འདུག་བ། དེ་ཆུང་ཆུང་ལ་ཟེར་དགོས་རེད། མཉམ་པོ་ཞེས་པ་དེ་ནི་ཤིན་ཏུ་ཞན་པོ་ལ་ཟེར་གི་ཡོད་རེད། འོ་དེ་ལ་ལབ་གི་ཡོད་རེད། དེ་ཡིན་ཙང་དེ་མ་གཏོགས་ངས་འགྲེལ་བཤད་ཞུ་གི་མེད། དེ་ལས་སླ་པོ་ཞུ་རེད་བ། ལས་སླ་པོ་དེ་ཚོ་ དེ་འདྲའི་དེ་འདྲའི་ཅིག་ལ་བཞག་དགོས་རེད། ད་དེ་གཞུག་གུ་དེ་གནས་ཚུལ་དེ་རྟགས་འཇུག་རྟགས་འཇུག་ཟེར་ཡ་གི་གནས་ཚུལ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཤེས་བཞིན་འཇུག་པའི་རྣམ་གཞག་དེ་རེད། དེ་འདྲ་ཡིན་ཙང་ངས་དེ་རིང་ཤེས་བཞིན་འཇུག་པའི་རྣམ་གཞག་དེ་ཤུགས་ཆེན་པོ་ཞུ་གི་ཡིན་ད། ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་ཤེས་བཞིན་འཇུག་པའི་རྣམ་གཞག་ད་ང་ཚོ་སྔོན་འཇུག་གི་ནང་ལོགས་ནས་ཤེས་བཞིན་འཇུག་པའི་རྣམ་གཞག་ཟེར་བརྗོད་ར། ཤེས་བཞིན་འཇུག་པ། ཤེས་བཞིན་འཇུག་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། གོང་དུ་སྔོན་འཇུག་ལྔ་པོ་དེ་ངོས་འཛིན་བྱས་རེད། ཕོ་ག་རེ་མོ་ག་རེ་མ་ནིང་ག་རེ་རེད་ཆ་ཚང་ངོས་འཛིན་བྱས། ག་བ་མིང་གཞི་ག་བ་ག་བ་ལ་འཇུག་ཡོད་རེད་ཆ་ཚང་ངོས་འཛིན་བྱས་ཚར་རེད། འཇུག་ཚར་བའི་གཞུག་གུ་དེ་ལ་སྒྲ་གདངས་ག་འདྲའི་ཐོག་ནས་འཇུག་གི་ཡོད་རེད་དེ་ཇི་ལྟར་འཇུག་ཚུལ་ནང་ལ་བཤད་ཚར། ཕོ་ནི་དྲག་པོའི་ཚུལ་གྱིས་འཇུག་གི་རེད། མ་ནིང་རན་པའི་ཚུལ་གྱིས་འཇུག་གི་རེད། མོ་ནི་ཞན་པའི་ཚུལ་གྱིས་འཇུག་གི་རེད། ཤིན་ཏུ་མོ་ནི་མཉམ་པའི་ཚུལ་དེ་ལ་འཇུག་གི་རེད་ཟེར་ལབ་རེད། ད་དྲི་བ་བཞི་པ་དེ། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་དེ་དང་དེ་ལ་སྒྲ་གདངས་དེ་འདྲའི་དེ་འདྲའི་གི་ཐོག་ནས་འཇུག་གི་ཡོད་ན་ག་རེ་བྱས་ནས་འཇུག་གི་རེད་ཟེར་ལབ་རེད། ཅིའི་ཕྱིར་འཇུག་གི་རེད། བེད་སྤྱོད་ག་རེ་ཡོད་རེད་ལབ་རེད། Why? ཅིའི་ཕྱིར། ཅིའི་ཕྱིར་ཟེར་མཁན་དེ་སླེབས་འོང་དུས་ཙམ་པ་ལ་ད་ང་ཚོ་གནས་ཚུལ་གལ་ཆེན་པོ་དེ་ག་རེ་སླེབས་ཡོང་གི་རེད་ཟེར་དུས་དེ་གི་རྟགས་འཇུག་གི་ནང་ལོགས་ལ་རྩ་བ་ཤོ་ལོ་ཀ་གཅིག་ཡོད་རེད། ཤོ་ལོ་ཀ་གཅིག་དེ་ལ་ངས་འགྲེལ་བཤད་རྗེས་ལ་ཞུ་གི་ཡིན་ཏེ་ད་ལྟ་ཀློག་བཞག་ན། ཕོ་ནི་འདས་དང་གཞན་འགྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་བྱེད། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ། ཟེར་ཞེས་ཤོ་ལོ་ཀ་གཅིག་འདུག་བ། དེ་ཡིན་གཅིག་མིན་གཅིག་བློ་ལ་ཟིན་དགོས་རེད། གཞན་པ་དེ་ཚོ་བློ་ལ་མེད་ན་ཡང་འགྲིག་གི་རེད། ཡིན་ནའི་འདི་བློ་ལ་མེད་ན་འགྲིག་གི་མ་རེད། ཕོ་ནི་ཕྱིར། མ་ནིང་གཉིས་ཀ་ད་ལྟ་བྱེད། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ། དེ་ཡང་བསྐྱར་ཡང་བསྐྱར་སྐྱོར་རེད། ཕོ་ནི་འདས་དང་གཞན་འགྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་བྱེད། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡག་ཤོ་ལོ་ཀ་གཅིག་རེད། དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། སྔོན་འཇུག་ལྔ་ལ་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེའི་ཚེ་ན་དགོས་པ་ཅིའི་ཕྱིར་འཇུག་གི་ཡོད་རེད་ལབ་པ་ཡིན་ན། ཕོ་ནི་འདས་དང་གཞན་འགྲུབ་ཕྱིར་ལབ་ན། ཕོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་དགོས་པ་དེ་དུས་གསུམ་གྱི་ནང་ལོགས་ནས་དུས་འདས་པ་སྟོན་ཡག་གི་ཆེད་དུ་འཇུག་གི་ཡོད་རེད། དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་སྟོན་ཡག་གི་ཆེད་དུ་འཇུག་གི་ཡོད་རེད་ལབ། ཕོ་ནི་འདས་དང་གཞན་འགྲུབ་ཕྱིར་ལབ། ད་ག་རེ་ཡིན་ན་བསམ་གྱི་རེད་བ། དུས་གསུམ་ནང་ལ་དུས་འདས་པ་སྟོན་ལབ་ན་ག་རེ་ལབ་དགོས་རེད། དངོས་པོ་གཞན་སྟོན་ལབ་ན་དངོས་པོ་གཞན་ལབ་ན་ག་རེ་ལབ་དགོས་རེད་ལབ་དུས་ཙམ་པ་ལ། ད་དེ་འདྲ་ཡིན་ཙང་སི་ཏུ་པཎ་ཆེན་རེད། མཁས་པ་ཐམས་ཅད་ལོག་གིས་སྐད་ཆ་དེ་མ་བཤད་པའི་གོང་དེ་ལ་བཀའ་བློན་གསལ་མེ་ལོང་ནང་ལ་ཡོད་བ། ཤེས་བཞིན་འཇུག་པ་བྱེད་ཅེ་ན་ག་རེ་ལབ་ཡོད་རེད། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས། བྱེད་པོ་དང་དེ་ཡི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་དེའི་བྱ་བ་གཉིས་པོ་དངོས་པོ་གཞན་ལབ་ཀྱི་ཡོད། དེ་འདྲ་ཡིན་ཙང་དང་པོ་འདི་སྐད་ཆ་དེ་མ་བཤད་པའི་སྔོན་དེ་ལ་དང་པོ་ཁྱེད་རང་གིས་ག་རེ་ཧ་གོ་དགོས་རེད་ལབ་པ་ཡིན་ན། བྱ་བ་ལབ་ན་ག་རེ་ཟེར་གྱི་རེད། བྱ་བ་དེ་ལ་རིགས་གཉིས་ཡོད་རེད། བྱེད་འབྲེལ་ལས་ཚིག་ཟེར་ཡ་གཅིག་དང་བྱེད་མེད་ལས་ཚིག་ཟེར་ཡ་གཉིས་ཡོད་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ན་ག་རེ་ཟེར་གྱི་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་གི་མཉམ་དུ་ལ་འཕྲོས་འདི་ནས་གནས་ཚུལ་དེ་མར་སླེབས་ཡོང་དུས་ཙམ་པ་ལ་བྱེད་འབྲེལ་ལས་ཚིག་དེ་ལ་ག་རེ་ཡོད་རེད་ཟེར་ན། དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་ཅིག་ཡོད་རེད། ཨ་ནི་དངོས་པོ་བདག་དང་དངོས་པོ་གཞན་ཟེར་ན་ག་རེ་ཟེར་གྱི་རེད། བྱེད་འབྲེལ་ལས་ཚིག་ཟེར་མཁན་དེ་ལ་བྱ་བྱེད་ལས་གསུམ་ཟེར་ཡ་ཅིག་སླེབས་ཀྱི་རེད། བྱ་བྱེད་ལས་གསུམ་ཟེར་ན་ག་རེ་ཟེར་གྱི་རེད་སླེབས་ཀྱི་རེད། བྱེད་མེད་ལས་ཚིག་ཟེར་ཡ་དེ་ལ་ག་རེ་སླེབས་ཀྱི་རེད་ལབ་པ་ཡིན་ན་དུས་གསུམ་སླེབས་ཀྱི་རེད་པ། དུས་གསུམ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ལབ་ཡ་གི་སྐད་ཆ་འདི་བཤད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ང་ཚོ་ཐོག་མ་དེར་ག་རེ་སྦྱང་གི་རེད་ལབ་ན། བྱ་བ་ལབ་ན་ག་རེ་ལབ་དགོས་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལབ་ན་ག་རེ་ལབ་ཀྱི་ཡོད་རེད། འོ་འདི་སྦྱང་གི་རེད་ད། འོ་དེ་ཡིན་ཙང་དེ་རིང་འདི་སློབ་ཚན་འདི་ཧ་ཅང་གལ་ཆེན་པོ་རེད། ཡ། དང་པོ་དང་པོ་དེ་ལ་བྱ་བ་ཟེར་ཡ་དེ་རེད། ཨོ་ཁེ། བྱ་བ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། བྱ་བ་ནི་བྱ་བ་རེད་བ། ག་རེ་ཡིན་ན་ཅིག་བྱེད་བསྡད་དེ་ལ་བྱ་བ་ཟེར་གྱི་རེད་ཟེར་གྱི་རེད་བ། ཡིན་ནའི་ཚིག་ཁ་ཐུག་བྱས་ནས་གསལ་པོ་བྱས་ནས་ལབ་པ་ཡིན་ན། བྱ་བ་ལབ་ན་གཡོ་འགུལ་གྱི་རྣམ་པ་སྟོན་པའི་ཚིག་ཅིག་ལ་ཡ། གཡོ་འགུལ་གྱི་རྣམ་པ་ཅིག་ལ་བྱ་བ་ཟེར་གྱི་རེད། གཡོ་འགུལ་གྱི་རྣམ་པ་སྟོན་པའི་ཚིག་ཅིག་ལ་ཡ་བྱ་ཚིག་ཟེར་གྱི་རེད། དེ་འདྲ་ཡིན་ཙང་ང་ཚོ་དེ་འདྲའི་ལས་སླ་པོ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ཁ་པར་ལབ་ན་བྱ་ཚིག་རེད། མིང་ཚིག་རེད་ལབ་ན། མིང་ཚིག་རེད་བ། འགྲོ་བ་ལབ་ན་བྱ་ཚིག་རེད། མིང་ཚིག་རེད། བྱ་ཚིག་རེད་བ། ཟ་བ་ལབ་ན་བྱ་ཚིག་རེད། མིང་ཚིག་རེད། བྱ་ཚིག་རེད་བ། ད་དེ་ཚོ་དེ་ལས་སླ་པོ་ཞེ་པོ་རེད་བ། ག་རེ་བྱས་ནས་བྱ་བ་ཟ་བ་དང་འགྲོ་བ་དང་འཐུང་བ་ལབ་དེ་བྱ་ཚིག་བྱེད་དགོས་རེད་ཟེར་ན། ཟ་བ་ལབ་དུས་ཙམ་པ་ལ་ང་ཚོའི་སེམས་ནང་བསམ་བློ་བཏང་ན། ཟ་བ་ལབ་དུས་ཙམ་པ་ལ་ཅ་ལག་འདྲ་བོ་རྡོག་རྡོག་གཅིག་བློ་ཡུལ་ནང་ལ་ཤར་གྱི་འདུག་གས། ཅིག་བྱེད་དེ་གི་འདྲ་བོ་ཞིག་འཁོར་གྱི་འདུག་བྱེད་དེ་གི་ཞིག་བློ་ཡུལ་འཁོར་རེད། དཔེར་ན་ཆ་བཞག་གི་ཡིན་ན་ནག་པང་འདྲ་བོ་ཅིག་ལབ་ཡིན་ན་བློ་ཡུལ་ནང་ལོགས་ལ། ཅ་ལག་རྡོག་རྡོག་གཅིག་སུས་ན་བློ་ཡུལ་ལ་འཆར་གྱི་འདུག་ཨ། དེ་འདྲ་ཡིན་ཙང་། གཅིག་བསམ་བློ་བཏང་འོང་དུས་རྡོག་རྡོག་འདྲ་བོ་གཅིག་འཆར་གྱི་ཡོད་ན་འོ་དེ་མིང་ཚིག་ཆགས་ཀྱི་རེད། བསམ་བློ་བཏང་འོང་དུས་གཅིག་འགུལ་སྐྱོད་འདྲ་བོ་རྒྱག་གི་ཉན་འདྲ་བོ་ཅིག་བློ་ལ་འཆར་གྱི་ཡོད་ན་འོ་དེ་བྱ་ཚིག་ལབ་དགོས་རེད། བཤད་པ་ལབ་དུས་ཙམ་པ་ལ་མིག་བཙུམ་ན་བཤད་པ་ལབ་ན་ག་ལབ་དགོས་རེད་ལབ་ན། གཅིག་ཁ་འགུལ་སྐྱོད་འདྲ་བོ་ཅིག་བཏང་ནས་གཅིག་བྱེད་དེ་གི་འདྲ་བོ་ཅིག་བློ་ཡུལ་ལ་འཁོར་འགྲོ་བ། སྐད་ཆ་ལབ་དུས། བཤད་དེ་གི་འདྲ་བོ་ཅིག་གོ་གི་མ་རེད། རྡོག་རྡོག་འདྲ་བོ་ཅིག་གོ་གི་རེད། དེ་འདྲ་ཡིན་ཙང་མིང་ཚིག་དང་བྱ་ཚིག་ཟེར་དགོས་རེད། དེ་འདྲ་བའི་གི་བྱ་ཚིག་དེ་ལ་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་དུས། བྱེད་འབྲེལ་ལས་ཚིག་ཟེར་ཡ་གཅིག་དང་བྱེད་མེད་ལས་ཚིག་ཟེར་ཡ་གཅིག་ཡོད། ད་འདི་གལ་ཆེན་པོ་ཞེ་པོ་ཡིན་ཙང་ང་ཚོ་ལྷོད་ལྷོད་སྦྱང་གི་རེད་ད། བྱེད་འབྲེལ་ལས་ཚིག་བྱེད་འབྲེལ། འ་འོག་འབའ་ར་ད་འདྲ་ནི་མི་འབྲེལ་ལ་འབྲེལ། བྱེད་འབྲེལ་ལས་ཚིག་ལ་ས་ལས། ཚ་གི་གུ་ཚི་ག་ཚིག་ཨོ་ཁེ། བྱེད་འབྲེལ་ལས་ཚིག་ཟེར་ཡ་དེ་དོན་ཚན་གཅིག་དང་། ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་དེའི་ལྡོག་ཕྱོགས་དེ་བྱེད་མེད་ལས་ཚིག་ཟེར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། མ་འགྲེང་བུ་མེ་ད་མེད། ལ་ས་ལས། ཚ་གི་གུ་ཚི་ག་ཚིག་རེད་བ། བྱེད་མེད་ལས་ཚིག་བྱས་ནས། འོ་ཡ། དེ་འདྲའི་བྱས་ནས་དོན་ཚན་གཉིས་ཡོད་རེད། རེད་སོང་ཨ། ད་བྱས་པ་ཡིན་ན་ད་བྱེད་འབྲེལ་ལས་ཚིག་ཟེར་ན་ག་འདྲས་བྱས་ནས་ཟེར་གི་རེད། བྱེད་མེད་ལས་ཚིག་ག་འདྲས་བྱས་ནས་ཟེར་གི་རེད་ཟེར་ལབ་པ་ཡིན་ན། ད་ངས་གོ་དོན་དེ་ཚོ་ཡང་འགྲེལ་བཤད་རྒྱག་ཡོད་ལ། བྱེད་འབྲེལ་ལས་ཚིག་ཟེར་དུས་ཙམ་པ་ལ་ཚིག་ཡར་བསྡུས་བཞག་རྒྱུ་རེད། ག་རེ་ལབ་དགོས་རེད་ཟེར་ན། དེ་ཁྱེད་རྣམ་པ་ཚོ་གིས་སོ་སོ་འབྲི་དེབ་ནང་ལ་བྲིས་ན་ཡག་པོ་ཡོད་རེད། བྱེད་པ་པོ། ག་འོག་ཞ་ན་གཞན། གཞན་ཞ་གི་གུ་ཞི་ག་ཞིག་གཞན་ཞིག་དང་། ད་འོག་ང་ན་རོ་དངོ་ས་དངོས། དངོས་ཡིན་གཅིག་མིན་གཅིག་བྲིས་པ་ད་དེ་དངོས་སུ། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི། དངོས་སུ་འབྲེལ་བའི་ལས་ཚིག་ལ་ས་ལས། ཚ་གི་གུ་ཚི་ག་ཚིག་འོ་ཡ། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་ལས་ཚིག་ལ་བྱེད་འབྲེལ་ལས་ཚིག་ཟེར་གོ། ད་ངས་གོ་དོན་འགྲེལ་བཤད་དང་པོ་རྒྱག་གོ། ཨ་ནི་བྱེད་མེད་ལས་ཚིག་ཟེར་དུས་དེའི་ལྡོག་ཕྱོགས་དེ་རེད། ལས་སླ་པོ་རེད་བ། ག་རེ་ལབ་འགྲོ་གི་རེད་ཟེར་དུས། ཨ་ནི། བྱེད་པོ་གཞན་དང་། རེད་བ། དངོས་སུ་འབྲེལ་བ་མེད་པའི་ལས་ཚིག་ལ་བྱེད་མེད་ལས་ཚིག་ཟེར་གྱི་རེད། ད་བྱས་ན་ད་ག་འདྲ་ལབ་དགོས་རེད། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་ལས་ཚིག་ལ་བྱེད་འབྲེལ་ལས་ཚིག་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པའི་ལས་ཚིག་ལ་བྱེད་མེད་ལས་ཚིག་ལབ་ཀྱི་ཡོད་ན། དང་པོ་ལས་སླ་པོ་ཅིག་ལབ་པ་རེད། ད་འདི་ཚོ། དེབ་ནང་ལ་ནི་བྲིས་དུས། རྒྱུགས་སྤྲོད་ནང་ལ་ནི་བྲིས་དུས། མི་ལ་འགྲེལ་བཤད་རྒྱག་དུས་འདི་འདྲའི་འགྲེལ་བཤད་རྒྱག་ཡ་རེད། ཡིན་ན་ཡང་ལས་སླ་པོ་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ། དང་པོ་བྱ་བ་ཟེར་ཡ་དེ་ངོས་འཛིན་བྱེད་དགོས་རེད་བ། དེ་སྟེ་ཁ་ཞིག་གོ། དྲི་བ་ཞིག་ཐོན། ཨ་ཡ། དེ་སལ་མན་ཁཱན་གྱི་དྲི་བ་རེད་ད་དེ། डर गया कि जीत ཚར། འོ་ཡ། བྱ་བ་ཅིག་སྟོན་དགོས་རེད། བྱ་བ་ཅིག་ཚུར་འཁྱེར་ཡོང་ནས་ལམ་སང་དྲི་བ་འདྲ་པོ་ཅིག་བཏང་དགོས་རེད། དེ་ལས་སླ་པོ་ཞེ་པོ་ཡོད་རེད། Who and what? Who ཟེར་དུས་ཙམ་པ་ལ་སུ་ཡིས་ཟེར་བ་རེད། What ཟེར་དུས་ག་རེ་ཟེར་བ་རེད། འདི་གཉིས་དེ་དྲི་བ་བཏང་དགོས་རེད། དཔེར་ན། ཨོ་ཁེ། སྐད་ཆ་མ་རེད། བཤད་འདྲ་པོ་ཅིག་ལབ་དང་། བ་འོ་ཤ་ད་བཤད། ད་ངས་བྲིས་མེད་ད། ངས་དང་པོ་ཁ་ནས་ངས་10་15་ཞིག་ཕར་ལབ་གོ། བཤད་ལབ་དུས་བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད། སོ་བསམ་བློ་ཞིག་བཏང་དང་། བཤད་པ་ལབ་ན་བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད་ལབ་ན། ལམ་སང་དྲི་བ་བཏང་དགོས་རེད། དྲི་བ་ག་རེ་བཏང་དགོས་རེད། སུས་ག་རེ་དྲི་བ་བཏང་དགོས་རེད། བཤད་པ་ལབ་རེད། སུས་བཤད་སོང་ལབ་ཀྱི་རེད་བ། དྲི་བ་བཏང་ཡོད་རེད་པས། ཡོད་རེད་བ། ལན་རག་གི་རེད་པས། རག་གི་རེད་བ། དཔེར་ན་བཀྲ་ཤིས་ཀྱིས་བཤད་ཡོད་ན་བཀྲ་ཤིས་ཀྱིས་བཤད་སོང་ཟེར་རེད། དེ་གཞུག་གུ་དེ་ལ་དྲི་བ་ཡང་བསྐྱར་བཏང་དགོས་རེད། What? ག་རེ་བཤད་སོང་ལབ་དུས་ཙམ་པ་ལ་སྐད་ཆ་བཤད་སོང་ཟེར་ལབ་ཀྱི་རེད་བ། དེ་འདྲ་ཡིན་ཙང་། བཤད་ཟེར་ཡ་དེ་གཞུག་གུ་དེ་ལ་དྲི་བ་བཏང་ཡོང་དུས་སུས་བཤད་སོང་། བཀྲ་ཤིས་ཀྱིས་བཤད་སོང་། ག་རེ་བཤད་སོང་། སྐད་ཆ་བཤད་སོང་། ཨོ། བཤད་ཟེར་ཡ་དེ་གི་གཞུག་གུ་དེ་ལ་དྲི་བ་བཏང་ནས་who དང་what སུས་དང་ག་རེ་གཉིས་གཉིས་ཀ་དྲི་བ་བཏང་ནས་ལན་རག་གི་འདུག་ཡ། རག་གི་འདུག་བ། རག་གི་ཡོད་ཙང་བཤད་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་རེད། ད་ག་ནང་བཞིན་གྱི་ཡང་བསྐྱར་ཅིག་ལབ་པ་ཡིན་ན། དཔེར་ན་ཆ་བཞག་ཡིན་ན་བསླབ་ཟེར་ཡ་འདྲ་ཅིག་ལབ་པ་ཡིན་ན། ཡི་གེ་བསླབ་དགོས་བསླབ་པ་ཟེར་ཡ་ཅིག་བསླབ་པ་ཟེར་ཡ་འདྲ་ཅིག་ལབ་པ་ཡིན་ན། བྱེད་འབྲེལ་རེད་པས། བྱེད་མེད་རེད། ལམ་སང་། བྱེད་འབྲེལ་རེད་པས། བྱེད་མེད་རེད་ལབ་དུས་ཙམ་པ་ལ་ལམ་སང་མཚན་ཉིད་ལ་བསམ་བློ་བཏང་ཡ་ཡོད་མ་རེད། མཚན་ཉིད་དེ་ཚོ་ཕ་གི་འདྲ་ཆགས་ཆགས་ཕ་གི་སྒྲོམ་གཞི་ནང་ལ་བཏིང་དགོས་ཀྱི་ཡོད་རེད་པ། ཁ་ཡོད་ལག་ཡོད་ལ་ག་རེ་དྲི་བ་བཏང་དགོས་རེད་ལབ་ན་བསླབ་པ། སུས་བསླབས་སོ། དགེ་རྒན་གྱིས་བསླབས་སོ། ག་རེ་བསླབས་སོ། བོད་ཡིག་བསླབས་སོ། འོ་ཡ། གཏན་འཁེལ། བསླབས་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན། དེ་ནི་ཟ་བ་ཟེར་ཡ་འདྲ་ཅིག་ལབ་པ་ཡིན་ན་ཟ་བ། སུས་ཟས་སོ། སུས་ཟ་གི་འདུག་ངའི་སྤུན་ཀྱག་གིས་ཟ་གི་འདུག་ག་རེ་ཟ་གི་འདུག་ཁ་ལག་ཟ་གི་འདུག་དེ་འདྲ་ཡིན་ཙང་ཟ་བ་ཟེར་དེ་ག་རེ། བྱེད་འབྲེལ་ལས་ཚིག་རེད། ད་ངས་བལྟས་ཡ། མགོ་བརྗེ་པོ་རྒྱག་ཡོང་གི་ཡིན་ད། གཅིག་འགྲོ་གི་འདུག་འགྲོ་བ། འགྲོ་བ་ཟེར་མཁན་དེ་བྱེད་འབྲེལ་ལས་ཚིག་རེད་པས། བྱེད་མེད་ལས་ཚིག་རེད། ཨོ། ལམ་སང་དྲི་བ་བཏང་དགོས་རེད་བ། འགྲོ་གི་འདུག་ལབ་རེད། སུ་འགྲོ་གི་འདུག་ལབ་རེད། མི་གཅིག་འགྲོ་གི་འདུག་ལབ་རེད། ག་རེ་འགྲོ་གི་འདུག་ལབ་རེད། མི་གཅིག་འགྲོ་གི་འདུག་རེད། གཉིས་ཀ་ལ་ལན་ལོགས་ཀ་མི་འདུག་བ། གཅིག་གིས་བྱེད་ཀྱི་འདུག་ལབ་ར། སུས་བྱེད་ཀྱི་འདུག་ལབ་ར། གྲོགས་པོ་གཅིག་མི་གཅིག་གིས་བྱེད་ཀྱི་འདུག་ལབ་ར། ག་རེ་བྱེད་ཀྱི་འདུག་ལབ་དུས་ལས་ཀ་བྱེད་ཀྱི་འདུག་ལབ་ནས་ལན་ལོགས་ཀ་འདུག་བ། ག་རེ་བྱེད་ཀྱི་འདུག་ལས་ཀ་བྱེད་ཀྱི་འདུག་སུས་ཀྱིས་བྱེད་ཀྱི་འདུག་མི་གཅིག་གིས་བྱེད་ཀྱི་འདུག་ལབ་ཀྱི་འདུག་བ། འགྲོ་གི་འདུག་ལབ་ཀྱི་འདུག་བ། སུ་འགྲོ་གི་འདུག་མི་གཅིག་འགྲོ་གི་འདུག་ག་རེ་འགྲོ་གི་འདུག་མི་གཅིག་འགྲོ་གི་འདུག་དེ་མ་གཏོགས་ཡོད་མ་རེད། ཁ་ཤས་ག་རེ་འགྲོ་གི་འདུག་ལབ་ན་གཟུགས་པོ་འགྲོ་གི་འདུག་ལབ་དེ་གཟུགས་པོ་དང་མི་གཉིས་ལོགས་ཀ་གང་ཡང་ཡོད་མ་རེད། འོ་ཡ། དེ་འདྲ་ཡིན་ཙང་འགྲོ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་རེད་ཤག་བྱེད་མེད་ལས་ཚིག་རེད་ཤག་བྱེད་མེད་ལས་ཚིག་རེད། དེ་ཧ་གོ་ས་རེད་པ། ད་དེ་ངས་དཔེ་མཚོན་གྱི་ཐོག་ནས་ད་ངས་དེའི་སྟེང་ནས་དཔེར་ན་ཡང་བསྐྱར་དཔེ་མཚོན་ཅིག་བྱས་པ་ཡིན་ན། ཨ་ནི་ཆར་པ་བབས་ཟེར་ཡ་འདྲ་ཅིག་ལབ་པ་ཡིན་ན། ཆར་པ་བབས་ཟེར་ཡ་འདྲ་ཅིག་ལབ་པ་ཡིན་ན། བྱེད་འབྲེལ་ལས་ཚིག་རེད་པས་བྱེད་མེད་ལས་ཚིག་རེད། ལམ་སང་དྲི་བ་བཏང་རེད། ག་རེ་བབས་ཀྱི་འདུག་ཆར་པ་བབས་ཀྱི་འདུག་ལན་ཡོད་རེད་པས། ཡོད། སུས་བབས་ཀྱི་འདུག་ཡོད་རེད་པས། དྲི་བ་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་ཆར་པ་བབས་ཟེར་ཡ་དེ་བྱེད་མེད་ལས་ཚིག་རེད། ཆུ་ཞིག་འཁྱིལ་བཞག་ཟེར་ལབ་ཀྱི་རེད་པ། ཆུ་ཞིག་འཁྱིལ་བཞག་ལབ་དུས་ཙམ་པ་ལ། བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད། ག་རེ་འཁྱིལ་བཞག་ཆུ་འཁྱིལ་བཞག་སུས་འཁྱིལ་བཞག་ལབ་ཡ་ཡོད་རེད་པས། ཡོད་མ་རེད། དེ་འདྲ་ཡིན་ཙང་ཆུ་འཁྱིལ་ལབ་ཡ་དེ་བྱེད་མེད་ལས་ཚིག་རེད། དཔེར་ན་ཆ་བཞག་ན་བྱིའུ་གཅིག་ཤི་བཞག་ཟེར་ཡ་འདྲ་ཅིག་ལབ་པ་ཡིན་ན་བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་རེད། ཡིན་ཏེ། ག་རེ་ཤི་བཞག་བྱིའུ་གཅིག་ཤི་བཞག་སུས་ཤི་བཞག་ལབ་ཀྱི་རེད་པས། སྐད་ཆ་ཡོད་མ་རེད། དེ་འདྲ་ཡིན་ཙང་བྱིའུ་གཅིག་ཤི་བཞག་ཟེར་ཡ་དེ་བྱེད་མེད་ལས་ཚིག་རེད། བྱིའུ་གཅིག་བསད་བཞག་ལབ་ཡིན་ན་བྱེད་འབྲེལ་ལས་ཚིག་རེད། ག་བྱས་ནས་ལབ་ན་དྲི་བ་བཏང་གི་རེད་པ། ག་རེ་བསད་བཞག་བྱིའུ་གཅིག་བསད་བཞག་སུ་ཡིས་བསད་བཞག་མི་གཅིག་གིས་བསད་བཞག་ལབ་དུས་ཙམ་པ་ལ་དྲི་བ་དེ་ལ་ལན་འདུག་པ། དེ་འདྲ་ཡིན་པ་ཡིན་ཙང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་འདུག་སེ་འགྲོ་བ་རེད། ལས་སླ་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་ངས་གོ་དོན་ནང་ལོགས་ལ་འགྲོ་གི་རེད་ད་དེ། ད་དཔེར་ན་ཆ་བཞག་གི་ཡིན་ན་བྱེད་འབྲེལ་ལས་ཚིག་འདྲ་བོ་ཅིག་ཡིན་ན། དཔེར་ན་དཔེ་མཚོན་ལས་སླ་བོ་སླ་བོ་དེ་འདྲ་ཟ་བ་ལབ་ཡ་འདྲ་བོ་དང་ལྟ་བ་ལབ་ཡ་འདྲ་བོ་དེ་འདྲ་ཁ་ཤས་བཞག་གི་ཡིན་ད་རེད་པ། ཨོ་ཁེ། ཟ་བ་དང་ལྟ་བ་དེ་ཚོ་བཞག་ད་ཟ་བ་དང་ལྟ་བ་ལ་སོགས་པ་དེ་གས་དེ་བྱེད་འབྲེལ་ལས་ཚིག་རེད་པས་ལབ་པ་ཡིན་ན་རེད། ཡིན་ཏེ། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་ཡོད་པའི་ལས་ཚིག་རེད། ཟ་བ་ལབ་ན་ཟ་མཁན་གྱི་གང་ཟག་གཞན་པ་ཅིག་ཡོད་རེད་པས། ཡོད་རེད་པ། ཟ་མཁན་གྱི་གང་ཟག་གཞན་པ་ཅིག་ཡོད་པ་ཡིན་ཙང་བྱེད་འབྲེལ། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་ཡོད་པའི་ལས་ཚིག་རེད། ཟ་བ་པོ་ཡོད་རེད། ལྟ་བ་པོ་ཡོད་རེད། དེ་ཡང་ཟ་བ་པོ་དང་ལྟ་བ་པོ་གཉིས་དེ་ཟ་བྱ་དང་ལྟ་བྱ་ལས་ལོགས་ཀ་ཡོད་རེད། ད་དེ་འདྲ་ཡིན་ན་ཡང་ཨོ། ཟ་བ་པོ་དང་ལྟ་བ་པོ་ཡོད་ན་ད་བྱེད་འབྲེལ་ལས་ཚིག་ཡིན་ན་ཨ་ནི་འགྲོ་ལབ་ཡ་དེ་ཡང་བྱེད་འབྲེལ་ལས་ཚིག་རེད་པས། གང་ཡིན་ན་ནི་འགྲོ་བ་པོ་དང་ཨ་ནི་ག་སོགས་རེད། ཞུགས་པ་པོ་དང་བཞེངས་པ་པོ་ལབ་ཡ་དེ་མི་འདུག་ཨ་ལབ་ན་འགྲིག་གི་མ་རེད། ཟ་བ་པོ་ལབ་ཡ་དེ་ལོགས་ཀ་ཡོད་རེད། ཟ་བྱ་ལབ་ཡ་དེ་ལོགས་ཀ་ཡོད་རེད་པ། ཟ་མཁན་སུ་རེད། ཟ་ཡ་ག་རེ་རེད། ལོགས་ཀ་འདུག་པ། འགྲོ་མཁན་སུ་རེད། འགྲོ་ཡ་ག་རེ་རེད། ལོགས་ཀ་མི་འདུག་པ། དེ་འདྲ་ཡིན་ཙང་འགྲོ་ལབ་ཡ་དེ་བྱེད་འབྲེལ་ལས་ཚིག་ཆགས་ཀྱི་ཡོད་མ་རེད། ག་བྱས་ནས་ལབ་ཡིན་ན། འགྲོ་མཁན་སུ་རེད། འགྲོ་ཡ་སུ་རེད། ལོགས་ཀ་ཡོད་མ་རེད། ཟ་བ་དང་ལྟ་བ་ལབ་ཡ་དེ་བྱེད་འབྲེལ་ལས་ཚིག་ཆགས་ཀྱི་ཡོད་རེད། ག་བྱས་ནས། ཟ་མཁན་སུ་རེད། མི་དེ་རེད། ཟ་ཡ་ག་རེ་རེད། ཁ་ལག་དེ་རེད། ལོགས་ཀ་འདུག་པ། འགྲོ་མཁན་སུ་རེད། མི་དེ་རེད། འགྲོ་ཡ་སུ་རེད། མི་དེ་རེད། ལོགས་ཀ་མི་འདུག་པ། དེ་འདྲ་ཡིན་ཙང་འགྲོ་ལབ་ཡ་དེ་བྱེད་མེད་ལས་ཚིག་ཆགས་ཀྱི་ཡོད་རེད། བྱེད་འབྲེལ་ལས་ཚིག་མ་རེད། ད་བྱེད་མེད་ལས་ཚིག་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ནི་དཔེར་ན་ཆ་བཞག་ཡིན་ན་ཆར་པ་བབས་ཟེར་ཡ་འདྲ་བོ། ཆར་པ་བབས་ཟེར་ཡ་འདྲ་བོ་ཅིག་ཡོད་རེད་པ། ཆར་པ་བབས་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པའི་ལས་ཚིག་རེད་པ། ཡིན་ཏེ། བྱ་བ་ག་རེ་རེད། བབས་རེད། ག་རེ་བབས་པ་རེད། ཆར་པ་བབས་པ་རེད། སུ་ཡིས་བབས་པ་རེད་ཟེར་ཡ་དེ་ཡོད་མ་རེད་པ། བྱེད་པ་པོ་ཡོད་མ་རེད། བྱེད་པ་པོ་མེད་པ་ཡིན་ཙང་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པའི་ལས་ཚིག་རེད། དེ་འདྲ་ཡིན་ཙང་བྱེད་མེད་ལས་ཚིག་ཆགས་ཀྱི་ཡོད་རེད། ད་སྐད་ཆ་གསལ་པོ་བྱས་ནས་ལབ་ཡིན་ན། ཨིན་ཇི་གི་ནང་ལོགས་ལ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་རྣམ་གཞག་ཅིག་བཤད་ཀྱི་རེད། Transitive verb and intransitive verb ཟེར་གྱི་རེད་པ། ཁོ་ཚོ་གི Transitive verb and okay. Transitive verb ཟེར་ཡ་ཅིག་དང་intransitive verb ཟེར་ཡ་ཅིག་ཡོད་རེད། Transitive verb དང་intransitive verb ཟེར་ཡ་དེ་རེད། ཨིན་ཇི་ནང་ལོགས་ལ་transitive verb and intransitive verb. Transitive verb is a verb which takes direct object and indirect object. Intransitive verb is any kind of verb which does not take direct object. དེ་ལབ་དགོས། ད་འདི་direct object དང་indirect object ཟེར་ཡ་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། Transitive verb དཔེར་ན་ལྟ་བ། To look, look or to eat, to teach, to buy. དེ་ཚོ་ཚང་མ་ལོག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་transitive verb ཆགས་ཀྱི་ཡོད་རེད། བྱེད་འབྲེལ་ལས་ཚིག་ཆགས་ཀྱི་ཡོད་རེད། ལྟ་བ་ཟ་བ་བསླབ་པ་ཟེར་ཚོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། Transitive verb is a verb which takes direct object. ག་རེ་ཟེར་ནས་ཟེར་ཏེ་which is ད་དེ་འདྲ་which takes direct object ལབ་འོང་དུས་direct object ལབ་ན་ག་རེ་རེད་ལབ་ན། Direct object is the object Which is the answer of question what? དེ་ལ་གོ་བ་རེད། Direct object ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ། Object ཅིག་ཡིན་པ། བྱ་བའི་ཡུལ་ཅིག་ཡིན་པ། དེ་ཡང་བྱ་བའི་ཡུལ་དེ་ག་རེ་གི་ལན་ཡིན་པ་དགོས་རེད་ཟེར་ན། What ཟེར་ཡ་ག་རེ་ཟེར་ཡ་གི་ལན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ direct object is the object which is the answer of question what. དཔེ་འདྲ་བོ་ཆ་བཞག་གི་ཡིན་ན། I teach Tibetan literature in the university འདྲ་བོ་ཅིག་ལབ་ཡིན་ན། དེ་དུས་སྐབས་ལ་ teach ཟེར་ཡ་དེ་རེད། Teach ཟེར་ཡ་དེ་ transitive verb རེད། Intransitive verb རེད་ན་ལམ་སང་བསམ་བློ་བཏང་དགོས་རེད། དེ་ལ་ direct object འདུག་གས་མི་འདུག་གས་བལྟ་དགོས་རེད། Direct object ཡོད་རེད་པ། Direct object ག་རེ་རེད། Tibetan literature རེད། Tibetan literature དེ་ direct object ག་ཅིག་རེད་ལབ་དུས་ཙམ་པ་ལ། Direct object is the object which is the answer of question what. I teach Tibetan literature in the university འདྲ་བོ་ཅིག་ལབ་ཡིན་ན། What do you teach? I teach. What do you teach ཟེར་དེ་ལན་རྡོག་རྡོག་ག་རེ། Tibetan literature རེད་པ། Tibetan literature is the answer of question what do you teach. དེ་འདྲ་ཡིན་ཙང་ I teach Tibetan literature in the university. དེ་རེད། ད་དེའི་ནང་ལོགས་ནས་ indirect object དེ་ག་རེ་རེད་ཟེར་དུས་ཙམ་པ་ལ་ university དེ་རེད། University དེ་ indirect object ག་ཅིག་རེད་ཟེར་ན། Indirect object is the object which is the answer of question where. དེ་རེད། ཁྱེད་རང་ག་བ་ལ་བསླབ་ཀྱི་ཡོད་ལབ་འོང་དུས་ཙམ་པ་ལ། ཨ་ནི་ I teach in the university. དེ་འདྲ་ཡིན་ཙང་ university དེ་ direct object མ་རེད། Direct object ག་ཅིག་ནི་མ་རེད་ལབ་ན། Direct object should be the answer of question what, but the indirect object is the answer of the question where. ད་དཔེར་ན་མི་གཅིག་གིས་དྲི་བ་བཏང་གི་རེད། Where do you teach? འདྲ་བོ་ལབ་ཡིན་ན། I teach in the university. That means university is the indirect object of that verb རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། Intransitive verb ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་ག་རེ་དགོས་རེད་ཟེར་ན་ direct object དགོས་རེད། Direct object ཡོད་པའི་གཅིག་པུ་དེ་ལ་དེ་ transitive verb ཆགས་ཚར་རེད། Direct object མེད་མཁན་དེ་ཚོ་ཚང་མ་ལོག་ལ་ intransitive verb ཆགས་ཚར་རེད། དཔེར་ན་ I go to school འདྲ་བོ་ཅིག་ལབ་ཡིན་ན། I go to school ཟེར་ཡ་འདྲ་བོ་ཅིག་ང་སློབ་གྲྭར་འགྲོ་གི་ཡོད་ཟེར་ཡ་འདྲ་བོ་ཅིག་ལབ་ཡིན་ན། དེ་ transitive verb རེད། Intransitive verb རེད། བྱེད་འབྲེལ་ལས་ཚིག་རེད་པས། བྱེད་མེད་ལས་ཚིག་རེད་ཟེར་ལབ་ཡིན་ན། Intransitive verb རེད། བྱེད་མེད་ལས་ཚིག་རེད། ག་ཅི་ནས་བྱེད་མེད་ལས་ཚིག་རེད། ག་ཅི་ནས་ intransitive verb རེད་ལབ་ཡིན་ན། ལས་སླ་པོ། ག་རེ་རེད་ཟེར་དུས་ཙམ་པ་ལ། I go to school རེད་པ། དེ་དུས་ལབ་དུས་ཙམ་པ་ལ་ག་རེ་ཡོང་གི་རེད་ཟེར་དུས་ཙམ་པ་ལ། Where do you go? I go to school. Where ཟེར་ཡ་གི་ལན་ཅིག་རག་འདུག་པ། མ་གཏོགས་ what གི་ལན་རག་གི་མི་འདུག་པ། རག་གི་མེད་པ་ཡིན་དུས་ཙམ་པ་ལ། Go, run ཟེར་ཡ་དེ་ཚོ་ཚང་མ་ལ་ག་རེ་ཆགས་ཀྱི་རེད་ཟེར་དུས། Intransitive verb ཆགས་ཀྱི་རེད། བྱེད་མེད་ལས་ཚིག་ཆགས་ཀྱི་རེད། འགྲོ་བ། བསྡད་པ། ལངས་པ། ཨ་ནི་བཞུགས་པ། བཞེངས་པ་ཟེར་ཡ་དེ་ཚོ་ཡང་དེ་ཚོ་ཚང་མ་ལ་བྱེད་མེད་ལས་ཚིག་རེད། དེ་ཚོ་ཚང་མ་ལ་ཨིན་ཇི་སྐད་ནང་ལ་བྱས་པ་ཡིན་ན་ intransitive verb རེད། Because it doesn't have the direct object. Direct object ཡོད་མ་རེད། Direct object ག་ཅིག་ཡོད་མ་རེད། It doesn't have the answer of the question what. འདི་གི་ question what གི་དྲི་བ་གི་ལན་ཡོད་མ་རེད། ག་ཅི་ལབ་ཡིན་ན། Where གི་དྲི་བ་མ་གཏོགས་ཡོད་མ་རེད་པ། I go to school. What? What do you go ལབ་ཡ་དེ་ཡོད་མ་རེད་པ། Where do you go ལབ་ཡོད་པ། Where do you go? School. ཡིན་པ། དེ་ནི་ལན་ school ཆགས་ཀྱི་འདུག་པ། And then I go to school. School is the indirect object of that particular verb. དེ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། ད་ཅིག་བསྡུར་དང་། ད་ནི་བསྡུར་དང་རེད་པ། ད་བསྡུར་ཡོང་དུས་ཙམ་པ་ལ་ག་རེ་ཆགས་འགྲོ་གི་རེད་ཟེར་དུས་ཙམ་པ་ལ། I teach, I go གཉིས་དེ་ལ་ indirect object དང་ direct object ཁྱད་པར་འདུག་པ། I teach བྱེད་འབྲེལ་ལས་ཚིག་རེད། Transitive verb རེད། I go བྱེད་མེད་ལས་ཚིག་རེད། Intransitive verb རེད། ག་ཅི་ནས་ལབ་པ་ཡིན་ན། I go, I go ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དྲི་བ་བཏང་དང་། I go ལབ་དུས་ལམ་སང་དྲི་བ་ག་རེ་སླེབས་འདུག What སླེབས་འདུག་སླེབས་ཁོ་རང་མ་རེད། I go ལབ་ཡོད་པ། Where do you go? I go to school ལབ་ཡོད་མ་གཏོགས། What do you go འདྲ་བོ་ལབ་མ་རེད། དེ་འདྲ་ཡིན་ཙང་ང་འགྲོ་གི་ཡོད་ལབ་དུས་ཙམ་པ་ལ། ག་རེ་འགྲོ་གི་ཡོད་ལབ་དྲི་བ་སླེབས་ཁོ་རང་མ་རེད། ག་བ་ལ་འགྲོ་གི་ཡོད་ལབ་སླེབས། དེ་འདྲ་ཡིན་པ་ཡིན་ཙང་འགྲོ་ཞེས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། Intransitive verb. འགྲོ་ཞེས་པ་དེ་བྱེད་མེད་ལས་ཚིག་ཆགས་ཡོད་རེད། I teach ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ལམ་སང་I teach ངས་བསླབ་ཀྱི་ཡོད་ཟེར་འདྲ་བོ་ཅིག་ལབ་ཡིན་ན། What do you teach? ཁྱེད་རང་ག་རེ་བསླབ་ཀྱི་ཡོད་ལབ་ན། I teach Tibetan literature ལབ་དུས་ཙམ་པ་ལ་ལམ་སང་ལན་སླེབས་འདུག་པ། དེ་ནས་ཡང་བསྐྱར་ཁོ་ལ་གཉིས་ཀ་ཡོད་ཆོག་ད་ཡང། Where do you teach? I teach in the university. That means I teach Tibetan literature in the university. That means it has both direct object and the indirect object. That means the verb teach is the transitive verb, not intransitive verb. དེ་འདྲ་ཡིན་ཙང་བསླབ་ཟེར་དེ་བྱེད་འབྲེལ་ལས་ཚིག་ཆགས་ཡོད་རེད། Go འགྲོ་ཟེར་དེ་བྱེད་མེད་ལས་ཚིག་ཆགས་ཡོད་རེད། དེ་མཁྱེན་སོང་ང་། དེ་ཞེ་དྲག་གི་གནད་འགག་ཆེན་པོ་རེད་དོ། ཞེ་དྲག་གི་གནད་འགག་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ག་དུས་ཡིན་ན་ཡང་བསམ་བློ་བཏང་ས་འདྲ་པོ་དེ་གཞི་བཞག་ས་འདྲ་པོ་དེ་དེ་འདྲའི་ཅིག་ལ་གཞི་བཞག་གི་ཐོག་ནས་བསམ་བློ་བཏང་དགོས་རེད། ཡང་བསྐྱར་ང་ཚོ་དཔེ་མཚོན་ཅིག་ཞུ་གི་ཡིན། ད་འདི་ཅིག་ཤེས་ཚར་ན་ཚར་རེད། ལས་སླ་པོ་ཞེ་པོ་ཆགས་ཚར་རེད། དེ་འདྲ་ཡིན་ཙང་ཡང་བསྐྱར་ང་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན། རེད་བ། དཔེར་ན། ཨོ་ཁེ། དེ་ནས། I bought, I bought, I buy བ། I buy, bought ཟེར། Buy past tense bought. Bought ཟེར་དེ་transitive verb རེད། Intransitive verb རེད། བསམ་བློ་བཏང་དང་། ལམ་སང་བསམ་བློ་བཏང་ག་རེ་བཏང་དགོས་རེད་ཟེར་དུས་ཙམ་པ་ལ་ལམ་སང་དྲི་བ་བཏང་དང་། Who, who དྲི་བ་གཅིག What དྲི་བ་གཅིག་རེད་བ། Who did buy རེད་བ། རེད་བ། སུ་གིས་ཉོས་པ་རེད་ཟེར་དྲི་བ་གཅིག་བཏང་། ཨ་ནི་ཁོས་ཉོས་པ་རེད་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ནི་I bought རེད་བ། ཨ་ནི་ངས་ཉོས་པ་ཡིན་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ནི་ཨ་ནི་གི་ཅེ། He bought ཟེར་ཡ་འདྲ་པོ་ཅིག་ཡིན་ན་ནི What did he buy? ཁོས་གིས་ག་རེ་ཉོས་པ་རེད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ཨ་ནི་ག་རེ་ཆགས་བསྡད་རེད་ཟེར་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་ཡ་དེ་ལན་རག་གི་རེད་བ། ཨ་ནི he bought Maggi for me རེད་བ། མེ་གི་ཅིག་ཉོས་ཤག་ནུ་ཌལ་ཅིག He bought a noodle. དེ་འདྲ་ལབ་དུས་ཙམ་པ་ལ་ནུ་ཌལ་དེ་ག་རེ་གི་ལན་ཆགས་ཀྱི་འདུག་ག་རེ་ཉོས་རེད་ཟེར་ཡ་དེ་ལན་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་buy ཟེར་ཡ་དེ་transitive verb ཆགས་པ་རེད། ག་ཅི་ལབ་ཡིན་ན། What did he buy? ཨ་ནི། He bought a Maggi for me. རེད་བ། Who bought this Maggi for you? སུས་ཉོས་སོང་ལབ་ན། He bought for me. He ཏག་ཏག་སླེབས་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་who bought or what bought གཉིས་ཀ་གི་ལན་རག་གི་ཡོད་པ་ཡིན་ཙང་BOUGHT དེ་གི་ག་རེ་ཆགས་པ་རེད། Bought, buy, bought ཟེར་ཡ་གི་bought དེ་ག་རེ་ཆགས་བསྡད་ཡོད་ཟེར་ན་transitive verb ཆགས་པ་རེད། ཉོ་བ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་ཆགས་པ་རེད། ད་དཔེར་ན་ཆ་བཞག་ན་ཡང་བསྐྱར་དཔེ་མཚོན་ཅིག་བཞག་པ་ཡིན་ན། It rains. It is raining outside. It's raining outside འདྲ་བོ་ཅིག་rain འདྲ་བོ་དེ་transitive verb རེད། Intransitive verb རེད། བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད། ཆར་པ་བབས་ཀྱི་འདུག་ལབ་ཡ་དེ་བྱེད་འབྲེལ་ལས་ཚིག་རེད་པས། བྱེད་མེད་ལས་ཚིག་རེད་ཟེར་ན། ཨོ་ཡ། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་intransitive verb བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་དྲི་བ་བཏང་དང་། What དང་who གཉིས་ཀྱི་དྲི་བ་བཏང་ཡ་འདོད་ཡ་ཡོད་མ་རེད། ཆར་པ་བབས་བསྡད་ཡོད་རེད། ད་ག་རང་རེད་མ་གཏོགས། ད་who སུ་ཡིས་ཆར་པ་བབས་ཀྱི་འདུག་ལབ་ཡ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་it's raining, raining intransitive verb རེད། I bought a cup of coffee ཟེར་ཡ་དེ་གི་ཨ་ནི་bought ལབ་ཡ་དེ་transitive verb ཆགས་ཡོད་རེད། དེ་ཡིན་ཙང་transitive verb དང་བྱེད་འབྲེལ་ལས་ཚིག་གཉིས་འདྲ་པོ་ཡོད་རེད། Intransitive verb དང་བྱེད་མེད་ལས་ཚིག་གཉིས་ཧ་ཅང་འདྲ་པོ་ཡོད་རེད། དེ་འདྲའི་ཅིག་ཧ་གོ་ན་འགྲིག་གི་ཡོད་དང་པོ། དེ་ནས་དེའི་གཞུག་གུ་དེ་ལ་གནས་ཚུལ་ཆེན་པོ་ཅིག་ག་རེ་ཆགས་འགྲོ་གི་རེད་ལབ་དུས། ཨ་ནི་དབྱིན་ཇིའི་ནང་ལོགས་ལ་བྱེད་འབྲེལ་ལས་ཚིག་ཆ་ཚང་ཡོད་རེད་པས། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཡིན་ན་བཅག་ཟེར་ཡ་ཅིག་བྱེད་འབྲེལ་ལས་ཚིག་ཆགས་བཞག་ཟེར་ཡ་ཅིག་བྱེད་མེད་ལས་ཚིག་འདུག་བ། དབྱིན་ཇི་ནང་དེ་འདྲ་ཡོད་རེད་པས། ཡོད་མ་རེད། ང་ཚོ་ཡིན་ན་གཏུབ་ཟེར་ཡ་འདྲ་བོ་བྱེད་འབྲེལ་ལས་ཚིག་དང་གཏུབ་བཞག་ཟེར་ཡ་འདྲ་བོ་བྱེད་མེད་ལས་ཚིག་འདུག་བ། དབྱིན་ཇི་ནང་དེ་འདྲ་ཡོད་རེད་པས། ཡོད་མ་རེད། ད་ནང་བཞིན་གྱི་ང་ཚོ་ཡིན་ན་བཅོམ་ཟེར་ཡ་འདྲ་བོ་བྱེད་འབྲེལ་ལས་ཚིག་དང་ཆོམ་ཟེར་ཡ་བྱེད་མེད་ལས་ཚིག་འདུག་བ། དེ་འདྲ་ཡོད་རེད་པས། ཡོད་མ་རེད། ང་ཚོ་ཡིན་ན་བཀོལ་ཟེར་ཡ་འདྲ་བོ་དེ་དང་དེ་གི་བྱེད་མེད་ལས་ཚིག་ཁོལ་ཟེར་ཡ་དེ་འདྲ་འདུག་བ། དབྱིན་ཇི་ནང་དེ་འདྲ་ཡོད་རེད་པས། ཡོད་མ་རེད། ཨ་ནི་དབྱིན་ཇི་ནང་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་པ་ཡིན་ན་passive voice བེད་སྤྱོད་བྱེད་རེད། དབྱིན་ཇི་ནང་ལོགས་ལ་active voice དང་passive voice ཟེར་གྱི་དེ་འདྲ་ཡོད་བ། དཔེར་ན་ཆ་བཞག་གི་ན་I broke the glass. That means ངས་ཨ་ནི་དེ་ཤེལ་སྒོ་དེ་བཅག་པ་ཡིན་ཟེར། ད་དེ་ང་ཚོ་ཡིན་ན་བོད་སྐད་ནང་ལོགས་ལ་ལབ་ཡིན་ན་ངས་ཤེལ་སྒོ་དེ་ཕོར་པ་དེ་བཅག་པ་ཡིན་ཟེར་རེད་བ། He broke the glass. ཁོས་ཀྱིས་དེ་ཤེལ་སྒོ་དེ་ཕོར་པ་དེ་བཅག་སོང་ཟེར་ལབ་ཡོད་རེད་བ། དབྱིན་ཇི་ནང་ལོགས་ལ་ཨ་ནི་ག་ཟེར་དགོས་རེད། དེ་ཡོད་རེད་པས། ཡོད་རེད། ད་ཤེལ་སྒོ་དེ་ཆག་བཞག་ཕོར་པ་དེ་ཆག་བཞག་ལབ་ན་དབྱིན་ཇི་ནང་ལ་ཡོད་རེད་པས། ཡོད་མ་རེད། ཁོ་ཚོ་ག་རེ་བེད་སྤྱོད་བྱེད་འགྲོ་གི་རེད་ལབ་ན་ཚིག་འདི་passive voice ནང་བཟོས་ཤག་ག་རེ་བཟོས་ཤག A glass was broken. A glass was broken ལབ་བཞག་ན་ཨ་ནི་ཁོ་རང་ཚོ་གི་བྱེད་མེད་ལས་ཚིག་དེ་ཆགས་འགྲོ་གི་རེད། ང་ཚོ་གི་ནང་བཞིན་གྱི་བཅག་ཆག་བཅད་ཆད་བསྐོར་འཁོར་བཀོལ་ཁོལ་ཟེར་ཡ་ཅིག་ཡོད་རེད་བ། དེ་དབྱིན་ཇི་ནང་ཡོད་མ་རེད། ཡིན་ན་ཡང་དབྱིན་ཇི་ནང་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་རྩ་བ་ཉིད་ནས་མེད་པ་རེད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་kill བྱེད་འབྲེལ་ལས་ཚིག་རེད། Die བྱེད་མེད་ལས་ཚིག་རེད་བ། དེ་འདྲས་ཡོད་རེད། ཡིན་ན་ཡང་དབྱིན་ཇི་ནང་ལོགས་ལ་ང་ཚོ་ནང་བཞིན་གྱི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཕྱུག་པོ་ཡོད་མ་གཏོགས་ཡོད་མ་རེད། I broke the glass and the glass was broken. བཅག་དང་ཆག་དེ་འདྲས་བེད་སྤྱོད་བྱེད་ཡ་རེད་མ་གཏོགས་ཡོད་མ་རེད། ད་དེ་གས་དེ་དེ་རིང་ང་ཚོ་ཨ་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག Transitive verb དང་intransitive verb དེ་ངོ་སྤྲོད་མདོར་བསྡུས་བྱས་རེད། ད་ང་ཚོ་སང་ཉིན་གཟའ་ཕུར་བུ་ཉིན་མོ་དེ་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་དེ་ག་འདྲས་སེ་བྱས་ནས་བེད་སྤྱོད་བཏང་གི་རེད། འོ་དེ་གས་དེ་ངོ་སྤྲོད་ཞུ་གི་ཡིན། ལགས་སེ། དེ་རིང་ང་ཚོ་གི་སློབ་ཚན་འདི་འདི་འདྲ་ཅིག་ལ་མཚམས་བཞག་པའི་སྟེང་ནས་ཨ་ཅང་ཅང་འདི་གས་དེ་ལོ་རྒྱུས་དང་སྒྲོམ་གཞི་དང་གནས་སྟངས་འདི་གས་དེ་སྐད་ཡིག་གཉིས་བསྡུར་ནས་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དེ། གལ་ཆེན་པོའི་ནང་གི་ཆེ་ཤོས་དེ་ག་རེ་རེད་ཟེར་དུས་སོ་སོའི་ངོས་ནས་དེབ་ཀློག་ཡ་དང་སོ་སོའི་ངོས་ནས་རྩོམ་བྲིས་ཡ་ཉིན་ཐོ་བྲིས་ཡ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་དེབ་ཀློག་ཡ་དེ་ཡིན་ན། འཛིན་གྲྭ་11་12་དང་དེ་གའི་ཕྲུ་གུ་དང་ཨ་ནི་དགེ་འདུན་པ་དེ་གའི་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དེ་ཀློག་ཡ་གལ་ཆེན་པོ་ཡིན་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཁ་སང་ལེའུ་གསུམ་པ་བར་དུ་ཀློག་ཚར་བ་རེད། དེ་རིང་ལེའུ་བཞི་པ་ཐོག་ཕྱིན་ནས་ཀློག་རོགས་གནང་། ལེའུ་བཞི་པ་སྒྲ་དེབ་དེ་འོག་ལ་ཁྱེད་རང་ཚོ་ཡུ་ཊུབ་ནང་འགྲོ་བ་ཡིན་ན་རག་གི་རེད་ལ་ངའི་པེ་ཇི་ནང་འགྲོ་ནའི་རག་གི་རེད། ད་ག་ནང་བཞིན་གྱི་ཅིག་རྣམ་ཐར་དེ་འདྲའི་ཀློག་འདོད་མེད་པ་བྱས་ནས་སྒྲུང་ཡ་མཚན་པོ་དེ་འདྲའི་དམག་འཁྲུག་དང་བསད་རེས་གཏུབ་རེས་བྱེད་ཡ་དེ་འདྲའི་ཀློག་འདོད་ཡོད་པ་ཡིན་ན་ཏྲེ་སུ་ཚང་གི་གསང་བའི་གཏམ་རྒྱུད་དེ་ཨོ་ཌི་ཡོ་བུག་རག་གི་ཡོད་རེད། དེ་འདྲ་ཡིན་ཙང་ཨོ་ཌི་ཡོ་བུག་ངའི་འོག་ལ་མཆན་ནང་ལ་བཞག་གི་ཡོད་རེད། ཡུ་ཊུབ་ནང་ལོགས་ལ་ཏྲེ་སུ་ཚང་གི་གསང་བའི་གཏམ་རྒྱུད་ཟེར་ནས་བོད་ཡིག་ནང་ལ་བྲིས་བཞག་ན་རག་གི་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཏྲེ་སུ་ཚང་གི་གསང་བའི་གཏམ་རྒྱུད་དང་། རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་མུ་མཐུད་ནས་ཨ་ནི་ལྟ་ཀློག་གང་མང་མང་ཅིག་གནང་རོགས་གནང་ཞུ་རྒྱུ་དང་ང་ཚོ་རྗེས་མ་གཟའ་ཕུར་བུ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། ད་ཡིན་ན་ཚར།